ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སངས་རྒྱས་སྣང་བ་མཐའ་ཡས་སྐུ་ལས་སྤྲུལ། འགྲོ་འདུལ་སྤྱན་རས་གཟིགས་དབང་གསུང་གི་དབུས། རྒྱལ་སྲས་ཀུན་གྱི་ཐུགས་ཀྱི་གསང་བ་འཛིན། གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས། འདི་ནི་རང་བྱུང་མགོན་པོ་བདེ་བ་ཆེ། སྲིད་ཞིའི་ཁྱབ་བདག་ཀུན་བཟང་གསང་བ་འདུས། ཚེ་རིང་རྩལ་འཆང་ལོངས་སྤྱོད་ཡོངས་རྫོགས་སྐུ། སྤྲུལ་བསྒྱུར་བསམ་ཡས་ཁྱེད་ལ་གསོལ་བ་འདེབས། དུས་ཆེན་12་ཡར་ངོའི་ཚེས་10་ལ། རྟེན་འབྲེལ་12་གནས་སུ་དག་པའི། ཡན་ལག་12་གསུང་རབ་ཆོས་འཁོར་བསྐོར། གཏན་འདུན་12་ཐུགས་རྗེ་ཡེ་ཤེས་ཀྱི། མཚན་གྱི་རྣམ་གྲངས་ངོ་མཚར་12་སྒྲ། རྨད་བྱུང་མཛད་པ་ཆེན་པོ་12། དངོས་གྲུབ་12་སྐལ་བ་བཞིན་དུ་སྩོལ། རྣམ་ཐར་རྗེས་སུ་དྲན་པས་གསོལ་བ་འདེབས། སྤྲེལ་ཟླའི་ཚེས་10་རུ་དྷ་ན་ཀོ་ཤའི་མཚོར། ངོ་མཚར་རང་བྱུང་པདྨའི་སྙིང་པོར་འཁྲུངས། མཚོ་གླིང་མཁའ་འགྲོ་རྣམས་ལ་ཆོས་འཁོར་བསྐོར། གུ་རུ་མཚོ་རྒྱལ་རྡོ་རྗེར་གསོལ་བ་འདེབས། ནད་གདོན་བགེགས་དང་འགལ་རྐྱེན་བར་ཆད་ཞི། ཚེ་བསོད་དཔལ་གྱི་ཉམས་རྟོགས་མངོན་ཤེས་འཆར། གུ་རུའི་ཞལ་མཐོང་མཆོད་རྟེན་དཔལ་གྱི་རིར། སྐྱེ་གནས་ཐུགས་ཀྱི་སྲས་གྱུར་བྱིན་གྱིས་རློབས། སྟག་ཟླའི་ཚེས་10་རུ་ཨོ་རྒྱན་རྒྱལ་སར་ཕེབས། ཨིནྡྲ་བྷུ་ཏི་སྲས་ཀྱི་སྐལ་བར་མཛད། འོད་ཤང་ཁ་བྱེ་འཁོར་ལོས་སྒྱུར་རྒྱལ་གྱུར། གུ་རུ་པདྨ་རྒྱལ་པོར་གསོལ་བ་འདེབས། གཟི་བརྗིད་སྟོབས་ཀྱིས་ནད་རིགས་འབྱུང་འཁྲུགས་ཞི། དབང་ངག་ལས་རུང་ཡིད་བདེ་སྤོབས་པ་མྱུར། མི་དང་མི་མིན་རླུང་སེམས་དབང་དུ་འདུས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། ཡོས་ཟླའི་ཚེས་10་རུ་རྐྱེན་དང་སྡེ་བསྐུལ་ཏེ། རྒྱལ་སྲིད་སྤངས་ནས་བསིལ་བའི་ཚལ་དུ་ཕེབས། འབྲེལ་ཚད་དོན་ལྡན་སྦྱོར་སྒྲོལ་བརྟུལ་ཞུགས་གྲུབ། ཤཱནྟ་རཀྵི་ཏ་ལ་གསོལ་བ་འདེབས། མངའ་ཐང་ལོངས་སྤྱོད་འཕེལ་ཞིང་གང་འགྲོ་འདུས། འགྲོ་ཀུན་དབང་འདུས་གཞི་བདག་བྲན་བཞིན། རྨི་ལམ་རྟགས་མཚན་བཟང་པོར་མཐོང་བ་དང་། གྲུབ་བརྙེས་གཏེར་ཁ་བརྡོལ་བར་བྱིན་གྱིས་རློབས། འབྲུག་ཟླའི་ཚེས་10་རུ་ཀུན་དགར་རབ་ཏུ་བྱུང་། ཤེས་བྱ་མཐར་ཕྱིན་མཁས་གྲུབ་དུ་མ་ལས། མདོ་སྔགས་ཀུན་ཆུབ་ཤཱཀྱ་སེང་གེར་གྲགས། བློ་ལྡན་མཆོག་སྲེད་ཞབས་ལ་གསོལ་བ་འདེབས། འཆི་བདག་ས་བདུད་སྡེ་བརྒྱད་གནོད་འཚེ་ཞི། ཚུལ་ཁྲིམས་རྣམ་དག་བསླབ་གསུམ་ཡོངས་སུ་རྫོགས། རིག་པའི་གནས་དང་མདོ་རྒྱུད་ཐམས་ཅད་ལ། མཁྱེན་རབ་ཕྱོགས་མེད་རྒྱས་པར་བྱིན་གྱིས་རློབས། སྦྲུལ་ཟླའི་ཚེས་10་རུ་ས་ཧོར་རྒྱལ་པོ་ཡིས། མེར་བསྲེགས་མཚོར་གྱུར་པད་སྡོང་དབུས་སུ་བཞུགས། ལྷ་ལྕམ་ཡུམ་བརྟན་རྡོ་རྗེ་སྐུ་རུ་གྱུར། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། ས་གར་ཕྱོགས་ངན་དགྲ་རྐུན་གནོད་འཚེ་ཞི། གཞིས་བྱེས་ཀུན་ཏུ་བཀྲ་ཤིས་བདེ་ལེགས། དཀར་ཕྱོགས་སྲུང་མས་རྟག་ཏུ་སྡོང་གྲོགས་མཛད། བསམ་ཀུན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྟ་ཟླའི་ཚེས་10་རུ་ཨོ་རྒྱན་བདུད་བློན་གྱིས། བསད་ཀྱང་མ་ཚིག་ངོ་མཚར་རྫུ་འཕྲུལ་ལྡན། བཀའ་སྡོད་མཆོད་རྟེན་འཁོར་བཅས་བྱང་ཆུབ། པདྨ་བཛྲ་རྩལ་ལ་གསོལ་བ་འདེབས། བདུད་སྡེ་ལྷ་མིན་གདུག་པའི་ས་བདག་ལུས། གནོད་པ་ཀུན་ཞི་འགོ་བའི་བཀའ་ལ་ཉོན། ཆོས་སྐྱོང་སྲུང་མས་བཅོལ་བཅོལ་ལས་སྒྲུབ། འགོ་བའི་ལྷ་ཡིས་སྐྱོབ་པར་བྱིན་གྱིས་རློབས། ལུག་ཟླའི་ཚེས་10་རུ་རྒྱ་གར་ལྷོ་ཕྱོགས་སུ། མུ་སྟེགས་ལྷ་སྲུང་སྡང་ཞིང་ཐལ་བར་བརླག། སངས་རྒྱས་བསྟན་པའི་རྒྱལ་མཚན་དགུང་དུ་འཕྱར། སེང་གེ་སྒྲ་སྒྲོགས་རྩལ་ལ་གསོལ་བ། བར་ཆད་ཀུན་ཞི་ཚེ་དཔལ་ཡོན་ཏན་རྒྱས། སྣང་བ་དབང་འདུས་ཕས་རྒོལ་རྩད་ནས་གཅོད། བདུད་བཞི་ལས་རྒྱལ་ཁམས་གསུམ་འགྲོ་ཀུན་ལ། སྦྱིན་དང་ཕན་ཡོན་ཐོབ་པར་བྱིན་གྱིས་རློབས། བྱ་ཟླའི་ཚེས་10་རུ་ཟངས་གླིང་མུ་སྟེགས་ཀྱིས། གངྒཱའི་ཆུར་ཁྱེར་དཀར་རྩིའི་ཆུ་གཏོར་བས། གནས་ཡུལ་ཉིན་མཚན་སྐྱབས་ཚུལ་བསྟེན་ལ་བཀོད། གུ་རུ་གངས་སྟེང་རྩལ་ལ་གསོལ་བ་འདེབས། གཅོང་ནད་ཀུན་བྱང་འཁོར་མང་བསམ་དོན་འགྲུབ། བང་མཛོད་འབྲུ་དང་མཁོ་དགུའི་ཡོ་བྱད། སེམས་ལྡན་ངག་ལ་ནུས་པ་འབར་བ་དང་། བསྟན་འཛིན་མཆོག་གྱུར་རྒྱས་པར་བྱིན་གྱིས་རློབས། ཁྱི་ཟླའི་ཚེས་10་རུ་མུ་སྟེགས་སྟོབས་འབྱོར་གྱིས། མ་བཟོད་བདུད་རྩིར་གྱུར་ནས་སྲིད་དང་བར། འཁོར་བཅས་བདེ་ཐོབ་ནམ་མཁའི་གདན་ལ་བཞུགས། བདེ་ཆེན་ཉི་མ་འོད་ཟེར་ལ་གསོལ་བ། ལོག་ལྟ་ཞག་དུས་བགེགས་དང་ལྟས་ངན་ཞི། ཆོས་དང་ཐར་པའི་བར་དུ་གཅོད་པ། དབང་དང་ལུང་དང་རྒྱུད་སོ་སོར་ཆུད་ཅིང་། ཕྱོགས་ལས་རྣམ་པར་རྒྱལ་བར་བྱིན་གྱིས་རློབས། སྟག་ཟླའི་ཚེས་10་རུ་བལ་ཡུལ་ལྷ་འདྲེ་རྣམས། ཕུར་བུས་བཏུལ་ནས་ཡང་དག་གྲུབ་པ། ཕྱག་རྒྱ་ཆེན་པོ་མཆོག་གི་རིག་འཛིན་གྲུབ། རྡོ་རྗེ་ཐོད་ཕྲེང་རྩལ་ལ་གསོལ་བ། གཤིན་རྗེ་དམར་མོ་འབྱུང་པོའི་ནད་དང་གདོན། གློ་བུར་ཡེ་འབྲོག་དུས་མིན་འཆི་བ་ཞི། དེ་ཚེ་ལས་འཕྲོ་ལྷ་འདྲེ་ཅི་བཅོལ་ཉན། རང་ལུས་རྡོ་རྗེར་འགྱུར་བར་བྱིན་གྱིས་རློབས། ཅི་སྟེ་རྩེ་སྦྱོར་བོད་ཡུལ་ལྷ་འདྲེ་འདུལ། བསམ་ཡས་ལེགས་བཞེངས་དམ་ཆོས་སྒྲོན་མེ་སྦར། སྐལ་ལྡན་བྱེ་བ་སྨིན་ཅིང་གྲོལ་བར་མཛད། པདྨ་སམ་བྷ་ཝ་ལ་གསོལ་བ་འདེབས། ངག་འཁྱལ་ཚིག་རྩུབ་རྫུན་མའི་སྐུར་པ་དང་། ཉན་ཐོས་འདུལ་ཁྲིམས་བྱང་སེམས་བསླབ་པ་ཉམས། གསང་སྔགས་དམ་ཚིག་འགལ་སོགས་ཉེས་ལྟུང་རྣམས། བྱང་ཞིང་དག་གྱུར་དག་པར་བྱིན་གྱིས་རློབས། དྲང་སྟེ་རྩེ་སྦྱོར་ཆོས་དབྱིངས་བཀའ་གྲོས་ཏེ། གངས་ཅན་ལྟ་བའི་གཏེར་ཁ་ཇི་སྙེད་པའི། བསྟན་ཞབས་གཏེར་སྐྱོང་བཀའ་དྲིན་རྒྱུན་ཆད་མེད། རྡོ་རྗེ་གྲོ་ལོད་རྩལ་ལ་གསོལ་བ་འདེབས། དུས་མིན་འཆི་སོགས་འཕྲལ་གེགས་མི་འབྱུང་ཞིང་། པདྨ་རྟག་ཏུ་བདེ་ཆེན་ཞིང་ཁམས། པདྨ་འོད་དུ་གུ་རུའི་གྲོང་ཁྱེར། འགྲོ་དོན་དཔག་མེད་འབྱུང་བར་བྱིན་གྱིས་རློབས། ཚེས་བཅུ་ཀུན་ལ་ངོ་མཚར་མཛད་པ་རེ། བྱིན་གྱིས་རློབ་ཕྱིར་མཆོད་ཅིང་གསོལ་འདེབས། མི་འདོད་ཀུན་ཞི་འཕྲལ་ཡུན་ལས་སོགས་རྣམས། འགྲུབ་པའི་རྡོ་རྗེ་གསུང་ཉིད་བསླུ་མེད། ཚེས་བཅུ་བྱུང་རེས་བོད་དུ་ཕེབས་པ་ཡི། ཞལ་བཞེས་རྗེས་དྲན་རྩེ་གཅིག་གུས་པ་ཡིས། གདུང་ཤུགས་དྲག་པོས་སྙིང་ནས་གསོལ་བ་འདེབས། གདུལ་བྱ་ཡལ་བར་མ་དོར་ཐུགས་རྗེ་ཅན། སྙིགས་མའི་རྒུད་པས་གཙེས་པའི་བོད་འབངས་རྣམས། མགོན་པོ་ཁྱོད་ལས་རེ་ས་གཞན་མེད་པས། སྔོན་གྱི་ཐུགས་དམ་དུས་ལ་བབ་ལགས་ན། ཡེ་ཤེས་ཆེན་པོའི་གཟིགས་པ་མ་གཡེལ་བར། འཇིག་རྟེན་བདེ་ཞིང་དགེ་བའི་ཆོས་ལ་སྤྱོད། བསམ་པའི་དོན་ཀུན་ཆོས་ལྡན་ཡིད་བཞིན་འགྲུབ། དཀའ་བ་མེད་པ་རྡོ་རྗེ་གསེང་ལམ་བགྲོད། ཐམས་ཅད་བདེ་སྨོན་ཀློང་དུ་གྲོལ་མཛད་གསོལ།